Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་བརྙན་ཐུང་གང་བཟོ་བསམ་སོང་ལབ་ན་ཡ། ང་ཚོ་ད་མང་ཆེ་བ་ཀོ་རེ་ན་ཞིག་ཁ་ལག་དགའ་པོ་ཡོད་ཀྱི་ར། ད་ལོ་གཞོན་པ་འདྲ་བོ་ཡིན་ན་ཤུགས་ཆེ་བ་དགའ་པོ་ཡོད་རེད་ཡ། ཨ་ནི་ལོ་རྒན་པ་འདྲ་བོ་ཡིན་ན་ཨ་ནི་ཁ་ཤས་དགའ་པོ་ཁ་ཤས་དགའ་པོ་ཡོད་ཀྱི་མ་རེད། ཨོ་ཁེ། ཨ་ནི་འདི་བརྙན་ཐུང་འདི་ཨ་ནི་འདི་ག་ལ་ཡིན། ཀོ་རེ་ན་ཞིག་ཁ་ལག་ད་བི་བིམ་བབ་ལབ་ཤི་ད། འོ་འདི་ག་ལ་ཡིན། འདི་གལ་སྲིད་ང་ཚོ་སྐལ་བཟང་རེ་སི་ཊོ་རེན་འདི་བ་ཟ་ག་འགྲོ་ན་པི་ལེ་ཊི་གཅིག་ལ་སྒོར་མོ་860་འགྲོ་རེད་ད། ཨ་ནི་འདི་ན་སྣ་འཛོམས་ག་རེ་ག་རེ་ཡོད་མེད་ཨ་ནི་འོ་འདི་བྱས། ཨ་ནི་ནང་ལ་བཟོས་པ་རེད་ཤི་ན་ག་འདི་བཟོ་དགོས་ཡོད་མེད། སོ་སོ་ལ་ཡིན་གཅིག་མིན་གཅིག་ཕ་གིར་ན་ཤི་དགོས་མ་རེད་ར། ཡིན་ནའི་སོ་སོ་ལ་ག་རེ་ག་རེ་ཡོད་འདི་ལ་དཔག་བཟོས་ཡ། འོ་དེ་ཨ་ནི་འོ་དེ་ག་ལ་བརྙན་ཐུང་ཡིན། སྤྱིར་བཏང་ངས་འདི་ང་ད་བཟོ་ཤེས་མེད་ར། ངའི་གྲོང་པ་ཨ་ཅག་ཡིས་བཟོས་ཁོ་ར། ང་ལ་ད་རིང་བསླབ་དགོས་ལ་ས། ཨ་ནི་འདི་ག་ལ་ཨ་ནི་བརྙན་ཐུང་ཞིག་ནས་བཞག་ན་བསམ་ས། ཨོ་ཁེ། འདི་དང་མཉམ་དུ་འདི་ཁ་སང་ཡ་མི་མང་ཆེ་སྐད་ཆ་དྲིས་ཤག་ད་ངས་འདི་ངས་བརྙན་ཐུང་བཟོ་རྒྱུ་འདི་ཁ་སང་ད་ཆོས་འདི་ག་རེ། ཅོག་ཙེ་དང་ཨ་ནི་ལོ་གསར་གྱི་ཅ་ལག་ཡིན་ནི་ཁ་ཤས་ཤིག་ག་ལ་ངས་བརྙན་ཐུང་ཞིག་ནས་ར། དེ་ལ་རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་རག་ཤག་ཨ་ནི་གཟིགས་མོ་གཟིགས་མཁན་ཡག་པོ་རག་ཤག་འདི་ལ་མི་མང་ཆེ་སྐད་ཆ་དྲིས་ཤག་འདི་ག་པ་ལ་ཡོད་རེད་ནི། འདི་མིན་ཏེ་ང་ཚོ་ཡ་དེ་ལ་ཡོད། ཨུ་ཏ་ར་ཁཱན་ནང་ལ་ཡོད་རེད། འདི་ས་རམ་པུར་ལ་ཡོད་རེད་ཡ། ས་རམ་པུར་ལ་ན་ང་ཚོ་ད་ཁ་ཆེ་ལུང་པ་ཞིག་རེད། འོ་དེ་ལ་ཡོད་རེད། ས་རམ་པུར་ལ་ཡ། ཨ་ནི་འདི་ག་ཞིག་ཁ་སང་ད་ཨེ་ཌེ་རེ་སི་ཚང་མ་ངས་བརྙན་ཐུང་འདི་ངས་བརྙན་ཐུང་བཟོས་ད་འོ་དེ་ནང་བླུགས་ཡོད་ཡ། ཁྱེད་རྣམ་པ་ཚོ་འོ་དེ་ལ་ཡག་པོ་བྱིན་ལྟ་ནི་ཡག་པོ་བྱིན་གཟིགས་རོགས་བྱེད་ར། དེ་ལ་ངས་ཟུར་འདི་ཁོ་རང་ལ་ཁོ་རང་ང་ཅིག་ཀཱར་བཞག་ཡོད་ར། ཀཱར་དེ་ལ་ཁོ་རང་ང་ཅིག་ཁ་པར་ཨང་གྲངས་དང་མིང་དང་ཚང་མ་ཡོད་རེད། འདི་དེང་སང་འདི་གུ་གལ་མེབ་ནང་བཙལ་ར་ཚང་མ་རག་འགྲོ་ཡ། འོ་དེ་ལན་ཡིན། ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བ་ཞིག་ཨ་ནི་མགྱོགས་པོ་མགྱོགས་པོ་འདི་བྱེད་ར། བརྙན་ཐུང་འདི་བྱེད་གོ་རྣམ་པ་ཚོ་གཟིགས་རོགས་གནང་ལ་བྱེད་ར། ཨ་ནི་སྤྲོ་བོ་བྱུང་ན་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལ་བྱེད། ལགས་སོ། བཱའི་བཱའི། ཨ་ལ་འདི་ཡོད་ར། ཨ་ནི་མ་ཤ་རུམ་གཉིས་ཡོད། ག་ཇར་ཡོད། ཨ་འདི་བིན་སི་ཡོད། ཨ་ནི་ཨ་ལུ་ཡོད་ར། ཨ་ནི་འབྲས་བྱས། ཀེ་བེཇ་འདི་རག་མ་སོང་ང་ལ་ར། ཕྱི་ལོགས་ཉོ་ག་འགྲོ་ཡ་ལ། གནམ་གཤིས་དེ་ཆར་པ་རྒྱག་གི་ཤག་ར། འོ་དེ་གི་ཨ་ནི་ད་རིང་གནམ་གཤིས་ཆར་པ་རྒྱག་དེ་ཤག་འོ་དེ་གི་བྱས་འདི་རེད་ར། ཨོ་ཁེ་ད། ཨོ་ཁེ། ལ་མ་ཤ་རུམ་དང་བིན་སི་ཆུ་བཤད་དང་ཨ་ནི་ཆུ་ཚོད་རྒྱག་ལ་ས། འདི་ག་ཇར་འདི་འདི་གཉིས་གཏུབ་ཚར་ཡིན་ར། ད་པགས་པ་བཤུས་ཚར་ཡིན། ཨ་ནི་གྲབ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 ་གཏུབ་པ་ཡིན། ཏན་ཏན་བྱེད་དགོས། མེ་ལ་ཁོ་སྣུམ་ཚ་བོ་བྱས། སྒོག་པ་ཕ་རའི་བྱས། འདི་ག་ལ་བིན་སི་བླུགས་ཡ་རེད་ཤག་འདི་ཚོ་ཕ་རའི་བཏང་ར། འདི་ཕིང་བྱས། ཕིང་ད་ལྟ་ང་ལ་དཀར་པོ་དེ་ཡོད་ར། བྱུང་ན་ནག་པོ་དེ་ཡོད་ན་ཡག་པོ་ཡོད་ར། ཨ་ནི་ག་ཇར། ཨ་ནི་འདི་བྱས། ཨ་ནི་མ་ཤ་རུམ། ཨ་ནི་སྒོག་པ། ཤ་དེ་བཙུགས་འདུག་ར། ཨ་ནི་ཏི་ལི། ཏི་ལི་རེད་ཤག་མེ་ཆུང་ཆུང་ནས་བཞག་ར། ད་འདི་ན་སོ་ཡ་སོ་སི་ཏེ་ཤི་ལ་ཡ། ང་ད་ལྟ་སོ་ཡ་སོ་སི་རྒྱ་གར་ཞིག་དེ་རེད་ཡ། བྱུང་ན་རྒྱ་མི་ཡ་ཞིག་ཡོད་ན་ཡག་པོ་ཡོད་རེད་ཡ། ད་ག་ལེ་ཡ་འདི་ཚང་མ་ཉོས་རེད། ད་སོ་ཡ་སོ་སི་བྱས་ཨ་ནི་གོ་ཅུ་ཅང་ང་ལ་མེད། ཨ་ཅག་ཞིག་ཡོད་དེ་ཨ་ཅག་ཡི་ཁྱིམ་མེད་ད། འོ་དེ། སེ་སི་མི་ཨོ་ཡལ་དེ་ཞིམ་འདུག་ར། ད་མེད་སྣུམ་དེ་ཞིག་བླུགས། སྣུམ་ཚ་བོ་བཟོས། ཨ་ནི་སྣུམ་ནང་ལ་སྒོག་པ་བླུགས། དེ་ཕ་རའི་བཏང་། འདི་སྒང་ལ་ཤིང་བི་བླུགས། ཨ་ནི་ཚྭ་དེ་བླུགས། ཨ་ནི་སོ་ཡ་སོ་སི་བྱས། ཨ་ནི་ཏི་ལི། ཨ་ནི་སེ་སི་མི་ཨོ་ཡལ་འདི་བླུགས། ཕ་རའི་ཡག་པོ་བཏང་ར། ད་དེ་ཕ་གི་ཟུར་གཅིག་ལ་བཞག་རེད། ཨོ་ཁེ། ཁེ། ད་འདི་ནེག་སི་ཡང་སྣུམ་ཏེ་ཞིག་བླུགས་ར། ཨ་ནི་ཚལ་གང་ཚོ་ཕ་རའི་བཏང་ཡ་རེད་ཨ་རེད། ཨོ། ད་འདི་ནེག་སི་ལ། རེད་ལེ་ནི་འདི་ཚལ་ཕ་རའི་བཏང་ཡ། ཡང་སྒོག་པ་ཏེ་ཞིག་བླུགས། སྒོག་པ་ཡང་ཟ་མཁན་མེད་ན་ཡང་སྒོག་པ་མ་བླུགས་འགྲོ་གི་རེད་ད། སྒོག་པ་བླུགས་ན་ཡང་བྲོ་བ་ཆེ་ད་སྒོག་པ་དེ། འོ་དེ། ད་རིང་ང་ལ་རེཌ་ཀེ་བེཇ་དང་། འདི་རག་མ་སོང་། ཁ་ས་པ་ལག་བྱས། ཨ་ནི་ག་ཇར་རག་མ་སོང་ར། ཨོན་ལའིན་ང་ཡ་ལ་ཆར་པ་རྒྱག་དེ་ད། ཨ་ནི་ཌི་ལི་ཝ་རི་ཡོང་མ་རེད་ཟེར་འོ་དེ། འདི་མེད་རྒྱུ་ཚོས་གི་སེ་འོ་དེ་ཡོད་ན། ཨ་ནི་ཆ་རྒྱལ་བ་ཆགས་ས་རེད། ཡིན་ནའི་ད་ནེག་སི་ཊའིམ་ཡང་འོ་དེ་ཡོད་པ་རེད་ད། ད་ད་རེས་འོ་དེ་མེད་རྒྱུ་ཅིག་ཊ་རའི་བྱེད་འོ། སྒོག་པ་དེ་ཕ་རའི་བཏང་། འདི་ག་འདི། ག་ཇར་དེ། ག་ཇར་ས་དེ་ཆུ་ཚོད་རྒྱག་ས་འདི། དེ་ན་ཕ་རའི་བཏང་ཡོད། ངས་དེ་བོང་བུ་གཏུབ་དང་འོ་དེ་ཨ་རེ་ཆུ་ཚོད་རྒྱག་ལ་ས། ཚོད་ཡོད་མ་ས། སེ་སི་མི་ཨོ་ཡལ་དེ་ཞིག་བླུགས། ཨ་ནི་ཚྭ་དེ་ཞིག་བླུགས། ཨ་ནི་སོ་ཡ་སོ་སི་དེ་ཞིག་བླུགས། ཨ་ལས་ག་རེ་ཕ་རའི་བཏང་ན་ཡང་སྒོག་པ་བྱས་སེ་སི་མི་ཨོ་ཡལ་ཚྭ་ཨ་ནི་སོ་ཡ་སོ་སི་དེ་ཞིག་བླུགས་ཟེར་ར། ཨོ་ཁེ། ཨ་ནི། ད་ངས་འདི་ཡ། འཇམ་ཆ་ཡིན་ཟེར་འཇམ་གྲང་མོ་ལ་ཡིན། ནེག་སི་ཊི་ཚང་མ་ཉལ་རེད། ད་ཧ་ཡོད་གོ་མ་ཟེར་ནས་གོ་ཡོད་མི། ག་འདྲ་བཟོས་ཡོད་ན་བསམ། ནམ་རྒྱུན་སྙིང་རྗེ་ཨ་ཅག་ཡིས་བཟོས་ཡོད་ད་ར་ང་ལ་སྐྱེལ་ཡོད་ད་ར། ཞིམ་པོ་ཐང་ཡོད་ཤི་ད་མཚམས་མཚམས་ཡ་ཁ་ལག་ཨེ་འགྲོ་ཟ་ན་ཡང་སྐྱིད་པོ་ད། ཚང་མ་འདྲེས་ད་སབ་ཅི་ཤ་ཟ་མ་བདེ་བ་བྱས་ཨེ་འགྲོ་ཟ་ན་ཡང་། སི་པན་ཨེ། སེ་མེད་ཨ་ཅག་མོ་ལ་སྤྲད་འོ་བསམ་མཉམ་དུ་འོ་དེ་གི། ཟ་ཟ། ཀུ་སང་ལ་དེ་ཊ་རའི་བྱེད་ཆོག་ག་རེ་མེད་ཟ་རེད། ཨོ་ཡིན་ཟེར་ད། ཨེ་ནོ་འདི་ཞྭ་མོ་ག་ནས་ཕྱིར་སྐྲ་ད་ད་ད། ཨོའི། ཞྭ་མོ་ཡོད་ཡ། རྐང་པ་དེ་ག་ལ་དེ་ཨ་ཆོ་ཅིག་རེད་ཨ་མ། དེ་ག་དེ་ཤ། གནམ་གྲང་མོ་ཡིན་ན་ཨོམ་སུ་གཉིས་ཡོད་རེད་ད་ར། ཤ་ལ། ང་ད་ད་དེ་ཨོམ་སུ་ག་ལ་ཨོམ་སུ་ཡིན་ནི་ཁེན་དེ། ཡ་དེ་ཕིང་ཟེར་ཞེས་ཕིང་ནག་པོ་ཤ་ཞིག་ཉོས་ཤ། ཡ། ག་རེ་སོ། ག་རེ་མ་རེད། ཤ་ཤ་ཨ་མ་པང་ཏིས་ཀོ་ཨ་ཀ་མ་ཆུ་ཀོ། ཁྱོད་ལག་པ་ཅིག་འཐམ་ས་ར་ལོ་མ་རེད་ཤི། ན་དེ། ཨུ་ལ་ལ། ཀོ་རེ་ན་ཞིག་ཕིང་འགྲོ་ཤ་ས། འདི་རེད་ལེ། ད་ཚེ་གཉིས་ལྷག་ཤ་ཤ་མོ་དང་། འདི་ཚོའི་གཅིག་པ་གཅིག་རྐྱང་རེད་འདི་ལ་ཤི་ར། ཤ་མོ་རི་ཚ་ཟེར། ཕ་ཡི་ཚེ་འདི་ཆུ་ཀུན་ཐང་ཡ། ཡུ་རོབ་རོགས་པ་རྒྱལ་ཡོང་མི་རེད། མོ་འདི་ག་རེ་གནམ་གཤིས་འདི་རེད་ཤི་ཏེ། ང་ཚོ་ཆ་མ་བ་རྒྱ་དང་། གྲང་མོ་ཡོད་དོ། གནམ་གཤིས་འདི་ལ་ཡིན་བེ་བེ་འབབ་ཅེས་ས་འོ་སམ་ས། ཧེ་རྒྱ་བེ་ནི་འཇམ་དེ་ངས་རེད་དེ་ཚང་མ་ནང་འཛིན་འདི་ཆ་བ་རྒྱ་དེ་ད། ཨོ་ཁེ། དེ་པི་ལན་འདི་དེ་ད་རིང་ཆུ་བླུགས་བྱུང་མ་སོང་། དེ་རིང་ངས་ཁོ་ལ་ཁ་ལག་འབྲས་དང་དར་བཟོས་ཡིན་པ། ཨ་ནི་ང་རང་ད་བི་བིམ་བབ་བཟོས་ཡིན་ར། ཨ་ནི་ལྟ་གོ་ག་འདྲས་ཆགས་འདུག་ར། འབྲས་ང་ལ་འདི་རག་མ་སོང་ཁ་སང་། ཊི་ཀི་རའི་སི་དང་འདི། ར་ཤན་འབྲས་འདི་རག་མ་སོང་། གལ་སྲིད་ཡང་ཊི་ཀི་རའི་སི་མ་རག་ན་ར་ཤན་འབྲས་རག་ན་ཡག་པོ་ཡོད་རེད་ཡ། ཡག་པོ་ཆགས་ཡོད་རེད་ཡ། ང་འོ་དེ་ནི་རག་མ་སོང་ཡ། མེད་ཡ། ཐོབ་རྒྱ་འོ་རྒྱ་ཟ་ངེས་འགྲོ་དུས་ཨ་ནི་ཡང་། ཚང་མ་ཐབས་ཤེས་བྱེད་ཁག་པོ་འདྲ་བོ་ཆགས་ས་ཡ། འདི་ག་ལ་གནམ་འདི་ད་རེས། འདི་རུ་སྟོན་ས། ཆར་པ་རྒྱག་བྱེད་ར། ཨ་ནི་ཨོན་ལའིན་ང་ནས་ལིང་མི་འདུག་ར། Out of delivery ས་དེ་རེད། Because of raining ནས་ས། ཨ་ནི་བྱས་མི་འདུག་ད་ངས་འབྲས་དེ་འདྲ་བྱས་ནས་བཞག་ར། འདི་བྱས། འདི་བར་ལ་དཱལ་ཚ་པོ་བྱས་ལ། ངས་དཱལ་དེ་མདོར་བསྡུས་རུ་བཟོས་འདུག་ལ། མཚམས་མཚམས་ཡང་ང་ཚོ་ཐོབ་ཐོབ་མེད་ཟ་མཁན་འགྲོ་ད། འོ་དེ་གི་མི་འདས། ཀོ་རི་ཡན་ཁོ་རང་ཟ་མཁན་འགྲོ་དེ་ཡང་ནང་ལ་བཟོས་བྱུང་ན་ཡག་པོ་ད། ཕྱི་ལོགས་འགྲོ་ཡ་ཡོང་ད། ཅིག་སྤེ་ཤ་ལི་ཀུ་འགྲོ་ཡོད་ན་ད། ཅིག་འགྲོ་དགོས་བསམ་ན་ཡང་འགྲོ་ཡ་མི་འདུག་ར། ཨ་ནི། འགྲོ་བ་རེ་བྱས་ནས་མི་འདུག་སྤུ་གུ་མཉམ་དུ་ཆ་ལོ་ཞིག་ཟ་ཡ་ད་ཕར་བཞག་ར། སྐད་རྒྱག་རྒྱག་ཟང་ཟིང་ངེ་ངོ་ར་ཟ་ཡ་ཞིག་ད། དེ་ལས་ད། འདི་བྱས་ན། ཨ་ཁོ་ཡ་འབྲས་དང་ནང་ལ་ཡ་གི་ཟ་ཡ་དགོས་པས་ཡ། གི་ཕེ་ཝ་རི་ཊི་རེད་ཁོ་ཞིག་གི་ཡ། ཁ་སང་ཟླ་བ་རེ་རེ་འདི་རེ་རེ་བཟོ་དང་ད་ཁོས། རེ་རེ་ལ་ནས་འགྲོ་གོ་ད། ཁ་སང་སྤྱི་ཟླ་12ནང་ལ་འདི་བྱས་ཡོད། སྤྱི་ཟླ་12ནང་འོ། ཡིན་ཡིན། སྤྱི་ཟླ་12འདི། 12དཀྱིལ་མ་ཟེར་ན་ཁ་ཆེ་ན་ཨེ་འགྲོ་ཞིང་གི་ཁ་ང་ཡི་དྲན་མི་འདུག་ད། དྲན་པ་ཡག་དྲན་ནས། མ་ཡིན་ཡག་དྲན་ནས། ཨོ་ཁེ། ད་དེ་འདི་ཆ་ཚང་། ད་འདི་ག་ལ། ཨ་ནི་ངས་ཁ་ཤས་ལ་ན། ཚལ་འདི་ཚང་མ་ས་འདི་ཚལ་བཟོས་ཀྱི་འདུག་ཨོ་འདི་ཚང་མ་ལོས་རེད། ཏིས་ཏིས་ཏིས་བྱིན་ར། རེད་ཤག་ར། ངས་འདི་ནས་ཅི་འདྲ་ཡིན་ར། ཏིས་བྱས། ཏིས་བྱས། བྱས། བྱས། ཨ་ནི་ཕིང་དེ་ལོས་རེད་ཤག་འདི་སྐུ་ལ་ཟ་ཨ་ཅག་གི། དེ་འདི་བླུགས་ཚར་ར། ཨ་འདི་དཀྱིལ་མ་ལ་དེ། གོ་ཅུ་ཇང་དེ། དེ་བླུགས་ས། ཨ་དེ་འདི་བྱིན་པས་ར། ཡང་ཁ་ཤས་ཡང་འདི་དགའ་བོ་མེད་ན། ད་མེད་ར། ང་ད་དགའ་བོ་ཡོད། སྐྱུ་ཕི་ཕི་རོ་ཞིམ་པོ་འདུག་ཡ། ང་འདི། ཡིན་ཞེས་བླུགས། ཚ་ས། ད་དེ་ངས་ཁུ་ས་ང་བྱེད། དེ་ལ། ཞེས་ཁུ་ས་ང་བྱེད་དུ། ཁུ་ས། ཉ་ཁ་ལ་ཉ་མ། ཁོ་དེ་ནི་ཚེ་ཏེ་ཚེ། ཚེ་ཏེ་ཚེ་སུ་ར། དཀྲུག་དཀྲུག་བཏང་ཤེས་ར་ཧ་འོ་མར། གཞན་པ་ཡང་། ཟ་འོ་མར་འདི་ཡིན་ཡོ། ཏེ་ཚེ་སུ་ར། དེ་ཤེས་ར་དཀྲུག་དཀྲུག་བཏང་ཤོག་ར། ཁུང་རུ་ཚེ་ཟ་ཡ་ཁ་ཁུ་པེ་ད། འདྲེ་དང་ད་ག་སྐྱོར་ད་ཡིན་ཆེ། ཁུ་ས། ཉ་མི་ཉ། ཏེ་ཚེ་ལ། ཉ་མི་ཉ། ཁུ་ས། ཨ་ནི་ས་ས་ཨ་ནི་བྱས་ནས་བཞག་ཨ་འདི་ཨ་ལས་བྱས། ཨ་དགོང་དག་ཟ་མཁན་འགྲོ་ན་འདི་བྱས་ཡ། ཨོ་ཁེ་འདི་པ་ར་ལ། ཨ་གཉིས་ཀྱི། འོ་མ་འདི་གང་འདྲ་བྱས་ན་ང་ཧ་གོ་ཡི་བཟོས་མ་ཡོང་ཡང་ད་ག་དུ་ཡ། ང་ཧ་གོ་ཡི་ཆེ་འདི་བྱས་ཤག་ཨོ་ཁེ། ཨ་ནི་འདི་འུ་སི་པན་ནུ་འགྲོ་ལ་ས་ང་དེ་དེ་ཏག་ཏག་འདི་བྱས། ཁ་ཐང་ཡིན་དང་དགོང་ཁྱེད་གཉིས་ཀ་གཉིས་ར་མེན་ཟ་ཡིན་པ། འོ་ཡ་དེ་གི་ཡ། ར་མེན་ག་ཅི་སི་པན་ཧ་ཡ། འོ་དེ་ནི་ད་རིང་ཡ། ས་དེ་ཡིན་ང་ར་ཟ་ཡི་ཟེར་མོ་ལ་སྤྲད་འོ་ཙམ་ཟ་ནི་མོ་ནི་ཉལ། རྙོག་དྲ་ཤི་མ་ཤེས་ཟེར་ར། ལ་སི་ཉལ་མོ་ཡ། ད་ངས་འདི་ཅིག་ཟ་ནི་སྟོན་གོ་རྣམ་པ་ཚོ་ལ། ཀུ་ས་ཀུ་སང་ས། དེ་ང་འདི་ལ་ཨ་མ་འདི་ཁ་ལ་ཉོས་ལ་ད་ཨ་མ། ཨོ་ཁེ་ད་ཡ། བི་བིན་བབ་ལ་ང་ཚོ་སྤྱི་བཏང་གི་ཀོ་རི་ཡན་ག་ཅིག་རེ་སི་ཊོ་རན་ལ་འགྲོ་ནས་ཁ་ལག་ཟ་གི་ཡ། འོ་དེ་བོལ་ཅིག་ན་བྲིས་ཡ། འདི་ཚང་མ་མིག་སི་བྱེད། ཨ་ནི་ཟ་མཉམ་དུ་ཡ། ག་མིག་སི་བྱེད་ན། ཕི་ལེ་ཝར་ཚང་མ་མཉམ་དུ་བྲོ་བ་ལས་ཤི་ཏོ། གཞན་པ་མི་འདས། ང་ཚོ་ནམ་རྒྱུན་ཁ་ལག་ཟ་གི་ཡ། སབ་ཇི་དང་སབ་ཇི་ཏེ་སི་ལེན་ངེ་ལེན་འབྲས་ཏེ་སི་ལེན་ངེ་ལེན་ཟ་གི་ཡ། ཨེ་འདི་ཟ་ན་བྲོ་བ་ལེན་མ་ཤི། བི་བིན་བབ་འདི་ག་ལ་ན། དེ་ཚང་མ་ལོགས་ལོགས་ད་ར། ང་འགྲོ་ཤེས་ན། ཚང་མ་མིག་སི་བྱེད་ར་དཀྲུག་དཀྲུག་ཡག་པོ་ཞིག་བཏང་། ཨ་ནི་ཟ་ར་ཞིམ་པོ་ཕེབས་འདུག་འོ་དེ་གི། ཨ་ནི་ད་རིང་འདི་ལ་ཚང་མ་མིག་སི་བྱེད། ཨ་ནི་ཟ་ར། རྣམ་པ་ཚོ་ནང་། Homemade bibimbap. དེ་འདི་ལ་ཚལ་ཡང་ཀམ་པི་ལིཊ་བྱུང་མ་སོང་ཡ། རེཌ་ཀེ་བེཇ་རག་མ་སོང་། ཨ་ནི་ཀུ་ཀུམ་བར་རག་མ་སོང་། ཨ་ནི་སི་པེ་ནིཤ་རག་མ་སོང་། ཨ་ནི་ཊི་ཀི་རའི་སི་པི་རག་མ་སོང་། འོ་དེ་མེད་ན་ནང་ལ་ཐོབ་ཀྱི་འོ་ཀྱ་ག་འདི་ཟེར་བ་ཡིན་ནོ། འོ་འདི་འགྲོ་ཤ་ཡི་ར། བྱས་ནས་ངས་འདི་ཚང་མ་ཉོས་ར། ཨ་ནི་ཡང་འདི་འགྲོ་ཡག་པོ་བཟོ་ར། སྙིང་རྗེ་མོ་ཞིག་ཨེ་ན་མ་བཟོ་ད། ཡ་ད་ཚར་སོང་། ད་ཅིག་ཟ་ནི་བཏང་ར། ཚ་བོ་དུ། དཔེ་ཞིམ་པོ་ཤ་ཤ། ང་། རྣམ་པ་ཚོ་ཡི་གེ་ཟ་ཡས་འགྲོ་ན་ཨེ་འདྲ་བཟོས་འགྲོ་བ་དང་ལ། ཨོ་ཁེ། ཨ་ནི་དེ་བརྙན་ཐུང་ད་རང་འགྲོ་ཞིག་ཁྱེད་རྣམ་པ་ཚོ་བརྙན་ཐུང་སྤྲོ་བོ་བྱུང་ན། དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། གཟིགས་མོ་ཟེར་ཡིན་རྩ་བ་ཡིན་ན་འདི་ངས་ལབ་པ་ནང་བཞིན་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་ན་ཞེས་ར། ལགས་སོ། ཨ་ནི་བཱའི་བཱའི། ཨོ་འདི་ཞིག་ལ་འོ་སམ་ཟེར་ཡ་གལ་སྲིད་མི་འདུག་ཁ་ལག་ནང་ལ་འོ་ཚོ་བུལ་ཏང་ག་ཅེ་ར་མེན་ནག་པོ་སོ་སི་ཞིག་ཡ་འོ་དེ་བླུགས་ན་ཡ་གྲོགས་ཆེ་འདུག་ནས་ཡ་སི་པན་ཚབ་ལ་འོ་དེ་ལ་ཡིན། ཨ་ནི་གཞན་པ་ངའི་བུ་ཆུང་ང་ཞིག་ཁ་ལག་དེ་ངས་འབྲས་དང་ཨ་ནི་འདི་ནང་ཚལ་དེ་ཞིག་བླུགས་ཡིན་པ། ཁོ་རང་དེ་ཟ་དེ་རེད། ཊི་ཝི་ལྟ་དེ་ཤ། ཆུ་ལོག་ནི་ཆར་པ་རྒྱག་དེ་ཤ། ཨོ་ཁེ། ཨ་ནི་ཏིང་ཏིང་ཆི་བོ། ཨ་ནི་གལ་སྲིད་དྲི་བ་དྲིས་ལན་འགྲོ་ཡོད་ན་ངས་ཞིག་འདི་ནས་ཀོ་མེན་སེག་ཤན་ནང་བཞག་ཤ་འགྲིག་རེད། འདི་མིན་ན་ཡང་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ཡོད་ན་ཨིན་སི་ཊ་གྷ་རམ་ནང་བཞག་ཤ་ནས་འགྲིག་རེད་ཡ། ད་སོ་ཨ་ནི་ད་རང་ཞུ་ཡ་ཡིན། བཱའི་བཱའི། བཱའི་བཱའི།